དང་ཤོས་ཨེ་འདྲ་རེད། ང་ཚོ་ཉི་མ་གཅིག་གླིང་སྐོར་ལ་འགྲོ་ཡིན་ར། ཨ་ནི་ང་རང་ནང་ལ་རྒན་གོག་མང་པོ་ཡོད། ཁ་ང་རང་གི་ཨ་མ་ཡོད། པཱ་ལགས་ཨ་མ་གཉིས་ཡོད། པཱ་ལགས་ཀྱི་ཨ་མ་ཡོད། ཁྱོ་ག་ཨ་མ་ཡོད། ད་ང་ཚོ་ནང་ལ་རྒན་གོག་བཞི་ཙམ་ཡིན། བདག་པོ་རོ་ཡང་ངའི་པཱ་ལགས་ཀྱི་ཨ་མ་དེ་འགྲོ་དེ་ཞིག་ད་ལྟ་ར། ཨ་ནི་པཱ་ལགས་ཨ་མ་འདི་ཚོ་གླིང་སྐོར་ལ་ཉི་མ་གཉིས་གསུམ་སྔོན་འགྲོ་སོང་ར། འགྲོ་དུས་ཙམ་པ་ལ་ད་ཇ་ཆུ་སྤྲད་མཁན་དེ་འདྲ་ཡོད། ཚེས་བཟང་དུས་བཟང་འཁེལ་ཡོད་ས་མ་རེད་བ་ལ། ཨ་ནི་ཇ་དམ་འཁྱེར་ནས་འགྲོ་སོང་ར། ཨ་ནི་གླིང་སྐོར་སྐར་མ་20་སྐོར་ལ་བརྒྱབ་དུས་ཇ་དམ་འཁྱེར་ནས་འགྲོ་ཡ་དཀའ་ལས་དཔེ་འདུག་ཟེར་ར། ཨ་ནི་ད་རྒན་གོག་དེ་ཚོ་ཡོང་ས་མ་རེད་ལབ་ཟེར་ར། ཨ་མ་གིས་འདྲ་ལབ་ཀྱི་འདུག་ར། ཨ་ནི་ལབ་དུས་ཙམ་པ་བསམ་སོང་། སྙིང་རྗེ། ད་རྒན་གོག་དེ་ཚོ་ལམ་ཁ་ལ་ཇ་སྤྲད་མཁན་ཞིག་ཡོད་ན་ཡག་ག་ལ་བསམ་ཡས་བྱོས་ར། ཨ་འདི་དེ་འདྲ་ཞིག་ཉི་མ་གཅིག་ལ་རེད་བ། ཨ་ནི་སང་ཉིན་དེ་དྲུག་པ་ཚེས་4་རེད་ཤག་དྲུག་པ་ཚེས་4་ཡིན་དུས་ཙམ་པ་ང་རང་སྤུན་ཀྱག་བུ་མོ་ཨེམ་ཆི་ཞིག་ཡོད་ར། མོ་གུང་སེང་སླེབས་དུས་སྨན་རྩིས་ཁང་ཨེམ་ཆི་ཞིག་ཨ་ནི་ང་ཚོ་གཉིས་ལབ་ཡིན། ད་སང་ཉིན་ཨ་མ་ཨེ་འདྲ་ལབ་ཀྱི་འདུག་ད་སང་ཉིན་ང་ཚོ་ཇ་འཁྱེར་འགྲོ་ལབ་ནས་ཇ་དམ་བཞི་རང་རྐྱང་ཞིག་འཁྱེར། ཇ་དམ་བཞི། ཇ་དམ་བཞི་ཀྲོག་ལི་ནང་བླུགས་ར། ཨ་ནི་རྩམ་པ་དང་འདི་འདྲ་ཆུ་ར་འཁྱེར་ནས་སླེབས་ཡིན་ར། ཨ་འདི་ཉིན་མོ་དྲུག་པ་ཚེས་4་ཡིན་དུས་ཙམ་པ་ལ་ཇ་སྤྲད་མཁན་དཔེ་མང་པོ་འདུག་ཕར་ཕྱོགས་ལ་ཆོ་ལ་པུ་རི་བཟོ་མཁན་འདུག་སློབ་ཕྲུག་ཚོགས་པ་གི། ཨ་ནི་ཡང་ཚོགས་པ་གཞན་པ་ཅིག་གི་འདུག་ཨ་ནི་ཁ་ས་ཚོང་རིག་ཚོགས་པ་ཅིག་གི་དེ་ཟུག་འདུག་ཨ་འདི་ལ་ཆོ་ལ་པུ་རི་དེ་མང་པོ་འདུག་ཡིན་ནའི་རྒན་གོག་དེ་ཚོ་ཡོད་རེད་བ། ད་ང་རང་ཕ་མ་ང་རང་ཕ་མ་ཕུད་པའི་ད་ཕ་མ་གཞན་པ་ཚང་མ་རྒན་གོག་ཡོད་རེད། རྒན་གོག་ཆ་ཚང་ལ་ཇ་དང་རྩམ་པ་དེ་ཟ་སོང་། ཨ་སེམས་ལ་ཅོ་ཨ་ལས་རྒན་གོག་ལ་ཇ་རྩམ་པ་ཞེ་པོ་ཕན་པོ་ཡིན་ས་རེད་ད་ལབ་ཡ་ཅོ་ར། ཨ་ནི་བྱས་སང་ཉིན་དེ་གཟའ་ཉི་མ་རེད་ཤག་ཡ། ཡང་སྟབས་ཡག་ཅིག་ལ། ད་སང་ཉིན་ང་ཚོ་གཟའ་ཉི་མ་རེད་དོ། ཕྲུ་གུ་གུང་སེང་རེད་ར། ཨ་ནི་ཡང་ང་ཚོ་ཇ་འཁྱེར་འོ་ལ་ཇ་དམ་དྲུག་འཁྱེར། ཇ་དྲུག་བདུན་འདྲ་འཁྱེར་ཡོད། དེ་འཁྱེར་ར། ཨ་ནི་ཡང་རྩམ་པ་འཁྱེར་ནས་སླེབས་ཡིན་ར། ད་དེ་དུས་བཀོལ་དགོས་མ་རེད་ད། དེ་འཁྱེར་ནས་སླེབས། ཨ་ནི་ཉིན་མོ་ཚེས་བཟང་དུས་བཟང་མ་རེད་དོ། ཨ་མི་ཚང་མས་རྩམ་པ་ཟ་སོང་། ལམ་ཚང་ཚོགས་སོང་། དེ་ནས་བསམ་པ་དེ་སླེབས་ཡ་བྱས། ད་ཨ་ནི་ད་མུ་མཐུད་ནས་ཅིག་བསྐོར་ན་ཚེས་བཟང་དུས་བཟང་ལ་མ་གཞི་མི་འདུག་སྐོར་ར་སྐོར་མཁན་མང་ཆེ་རྒན་གོག་རེད་རོ། རྒན་གོག་འདི་ཚོ་སྐོར་ར་སྐོར་གི་འདུག་ཨ་ནི་ཇ་རྩམ་པ་དེ་ཕན་པོ་ཞེ་པོ་ཞིག་འདུག་ང་ཚོ་ཅིག་བྱས་བཞག་ན་ལབ་ནས་ཨ་ནི་ཅིག་ཐབ་ཀ་འཁྱེར་ནས་སླེབས་ཡ་ཡོད་ར། དང་པོ་ཐབ་ཀ་མི་ཐ་མིག་ཅིག་བྱེད་ཀྱི་འཁྱེར་ནས་སླེབས་ཡ་ར། ཨ་ནི་ཨ་འདི་ག་ལེ་ག་ལེ་ཨ་ནི་ཆེ་རུ་ཆེ་རུ་ཆེ་རུ་ཆགས་འགྲོ་ཡ་ཅོ། ཨ་ནི་ཉི་མ་བདུན་ཟེར་བྱས་ད་སོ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 ་རང་གིས་ད་འགྲོ་གྲོན་བཏང་ནས་བྱེད་ཡ་ཅིག་ཡོད་ར། འདི་ག་ས་མི་གཞན་དེ་རྒྱ་འོ་འདི་འདྲ་བྱས་ནས་འགོ་བཙུགས་སོང་ར། དངོས་གནས་འདི་འཆར་གཞི་ལྡན་པ་དེ་འདྲ་མ་རེད། ཁ་ལོ་ཨེག་སི་ཌེན་ཊལ་ལས་ཤག་སོ་སོ་ནང་རྒན་གོག་མང་པོ་ཡོད་ཙང་རྒན་གོག་དེ་ཚོ་དཀའ་ངལ་དེ་ཚོ་དེ་ཅིག་མང་པོ་ཧ་གོ་གོ་ར། ཨ་མ་གི་ཇ་དམ་འཁྱེར་ནས་འགྲོ་ཡ་དེ་ཚོ་ཅིག་མཐོང་འདི་ར། ཨ་ནི་ཁོང་ཚོ་དཀའ་ལས་ཁག་ནང་སླེབས་འགྲོ་ཡོད། རྒན་གོག་ཚང་མ་ཨེ་འདྲ་འདྲ་ཞིག་རེད་ལབ་ནས་བསམ་ཡ་བྱས་ར། འོ་འདི་འདྲ་འགོ་བཙུགས་ཡིན་ར། ལགས་སོ། ད་འདི་ལ་དུས་ཅིག་ད་གིན་ཁོ་རང་ཚོས་གསུངས་པ་ནང་བཞིན་རེད། ཞོགས་ཀས་ཆུ་ཚོད་4་པ་ནས་ཡར་ལངས་བསྡད་ཡོང་། ཨ་ནི་ཅིག་བྱ་དགོས། ད་ཉི་མ་གང་ལས་ཀ་འདྲ་བོ་ཅིག་བྱེད་དགོས་རེད། ད་འདི་ལ་དུས་བསམ་པ་ཡ་དགོང་དག་མར་གཉིད་དུས་སེམས་པ་སྐྱིད་པོ་འདུག་དོ། ཨ་ནི་ཁོག་དཀྲུག་འདུག་ར། ཨ་ནི་སེམས་པ་སྐྱིད་པོ་འདུག་ཁ་ཤས་ན་ད་སོ་སོ་ལས་ཀ་ཡ་ཅིག་གང་ཡག་ག་ཅིག་བྱེད་ཡིན་བསམ་ཡ་བྱེད་ར། ད་སོ་སོ་ཀུན་སློང་གི་ཡག་ག་བྱེད་ཡིན་ལབ་ནས་བསམ་ཡ་བྱེད་ར། འོ་འདྲ་ཞིག་འདུག་ལ། ཞོགས་ཀས་ཡ་ཆུ་ཚོད་5་པ་ཏག་ཏག་ 4་པ་ཏག་ཏག་ཡར་ལངས་དགོས་ར། ཨ་ལམ་འགྲིག་གི་མི་འདུག་ཅིག་ཁ་ལ་ནི་སོ་སོ་སེམས་པ་ནི་ཚ་ན་འགྲོ་ཅིག་ཡོད་ར། ད་ལྟ་བར་དུ་ང་ཚོ་ཨ་ལམ་ཅིག་ཡང་འགྲིག་མེད། འོ་དེ་ཡང་ཏོག་ཙམ་ཅིག་ང་རང་ཧང་སངས་སོང་། ནམ་རྒྱུན་ང་ཚོ་ཨ་ལམ་འགྲིག་ནི་མ་གཞི་ལངས་ཐུབ་མི་འདུག་ད་དེ་བས་སེམས་པ་ནང་ལ་ཁ་ལོ་ད་དེ་མ་འགྲོ་ན་ཁོང་ཚོ་སྒུག་བསྡད་ཀྱི་རེད་ལབ་ཡ་བྱེད་ར། འོ་དེ་བྱས་ནས་ར་ཆུ་ཚོད་4་པ་ཟིན་པ་སྐར་མ་50་ལ་ར་རང་བཞིན་གྱིས་བརྩིགས་ཐུབ། འདི་འདྲ་ཅིག་རེད་ཤག་ད། ལགས་ལགས། ད་འདི་ལ་དེ་ཅིག་དེ་ལ་ཡ་མང་ཆ་བཏང་བའི་སྐབས་སུ་ད་མི་མང་པོ་ཅིག་གིས་ཅིག་སྨོན་ལམ་རྒྱབ་མཁན་ཡོད་རེད། ཡག་པོ་འདུག་ལབ་མཁན་ཡོད་རེད། དེ་འདྲའི་ནང་ལོགས་ནས་ད་ཅིག་ག་ལབ་དགོས་རེད། སྐད་ཆ་སྙན་ཤོས་འདྲ་བོ་ད་ག་ལབ་དགོས་རེད། བསྟོད་ར་ཡག་ཤོས་འདྲ་བོ་ག་རེ། སྐད་ཆ་སྙན་ཤོས་འདྲ་བོ་ཅིག་ར། ད་སྐད་ཆ་སྙན་ཤོས་འདྲ་བོ་ཅིག་འདྲ། སྐུ་ཞབས་ལགས་ཅིག་གིས་གསུངས་སོང་ར། སྐུ་ཞབས་ལགས་ད་དགེ་བཤེས་ལགས་ཡིན་ན་རེད། བླ་མ་ཡིན་ན་གང་ཧ་གོ་མི་འདུག་ར། ད་མི་གང་བྱུང་མང་བྱུང་སླེབས་འོང་ར། རེད། ང་ཚོ་འདི་ཇ་ཁང་ཡག་ཡག་གཙང་མ་བཟོ་ཡ་དེ་འདྲ་ཐབས་ཤེས་བཏང་གི་ཡོད། དེ་ལ་དགེ་བཤེས་ལགས་འདྲ་བོ་དང་ཨ་ནེ་ལགས་དེ་འདྲ་མང་པོ་དཔེ་ཕེབས་ཀྱི་འདུག་དགེ་བཤེས་ལགས་ན་བཟའ་དམར་པོ་བསྣམས་ཡོད་རེད། ད་བླ་མ་ཡིན་མཁན་པོ་ཡིན་ང་ཚོ་ག་རེ་ཧ་གོ་ར། ཁ་ཤས་བླ་མ་ཡིན་སྲིད་ཀྱི་རེད་ར། ཨ་ནི་དགེ་བཤེས་ལགས་ཅིག་གསུངས་སོང་དེ་ལ་ར། ཨ་ནི་ཁྱེད་རང་དཔེ་ཡག་པོ་རེད་ཟེར་ར། བྱུག་བྱུག་ཅིག་བྱས་ནས་ར། ཨ་འདྲ་དཔེ་ཡག་པོ་རེད་ཟེར། ཨ་ནི་ཁྱེད་རང་ཚོགས་བསོད་ནམས་དཔེ་ཡག་པོ་བསགས་ཡོད་ཀྱི་རེད་ཟེར། ཁྱེད་རང་ཕྲུ་གུ་ག་ཚོད་ཡོད་ལབ་སྐད་ཆ་དྲིས་ཙང་ང་ཕྲུ་གུ་གསུམ་ཡོད་ལབ་ཡིན་པ། ངེད་ཀྱིས་ད་སྨོན་ལམ་ཉི་མ་རྟག་པར་རྒྱག་དགོས་ལ་ཟེར་ར། ཁྱེད་རང་ཕྲུ་གུ་གསུམ་ཆ་དེ་སྐྱིད་པོ་ཡོང་བ་ཤོག་ལབ་ནས། འོ་དེ་ཡག་ད་ཡག་ཤོས་ཤིག་ང་རང་ཚོར་སོང་། རེད། གཞན་པ་ད་ཚང་མས་ཡག་པོ་རྐྱང་རྐྱང་ད་ལབ་ཀྱི་འདུག་ད་སྙིང་རྗེ་སྡུག་ཅག་ལབ་མཁན་དེ་སུ་གཅིག་མི་འདུག་ད། རེད། ཡིན་ནའི་ཨ་འདྲ་སྐུ་ཞབས་ལགས་དེ་ཨ་འདྲ་བསམ་ཚུལ་ང་རང་སེམས་པ་ནང་ལ་ཟུག་སོང་། ད་ཕྲུ་གུ་ལ་སྨོན་ལམ་རྒྱག་དགོས་ལབ་ནས་གསུངས་རོགས་ལབ། རེད། ད་འདི་ལ་ཅིག་ད་ལྟ་དེ་ལ་ཡ་ཅིག་ཞལ་འདེབས་ཕུལ་མཁན་དེ་འདི་འདུག་ཨ། ལགས། ཁོང་ཚོ་གིས་ཞལ་འདེབས་ག་འདྲ་ག་འདྲ་འཁྱེར་ཡོང་། དཔེར་ན་ད་ལྟ་ཅིག་གིས་ཆུ་ར་འདྲ་བོ་ཅིག་སྐྱེལ་ཡིན་ཟེར་རོ། ལགས། ཁོང་ཚོས་ད་སོ་སོ་གི་ག་རེ་ལྕོགས་པ་དེ་འཁྱེར་ཡོང་གི་འདུག་སྙིང་རྗེ། ཁ་ཤས་ད་ཆུ་ར་འཁྱེར། ཁ་ཤས་མར་འཁྱེར་ཡོང་གི་འདུག་ར། ཁ་ཤས་ཀྱིས་འོ་མ་འཁྱེར་ཡོང་གི་འདུག་ཁ་ཤས་ཀྱིས་བིས་ཀིཊ་འཁྱེར་ཡོང་གི་འདུག་ར། ཨ་ནི་ཁ་ཤས་ཀྱིས་རྩམ་པ་འཁྱེར་ཡོང་གི་འདུག་རྩམ་པ་འཁྱེར་མཁན་མང་པོ་འདུག་ཁ་ཤས་ན་ཁོང་ཚོ་ད་ང་ཚོ་ལ་དྭགས་ལ་རྩམ་པ་མང་པོ་བཟོ་གི་རེད། འབྲུག་གི་རྩམ་པ་བཟོ་མཁན་མང་པོ་ཡོད་ར། རྩམ་པ་འཁྱེར་མཁན་མང་པོ་འདུག་ར། ཨ་ནི་པེ་ཤག་ཆུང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 ་ད་ཕུལ་མཁན་འདུག་པེ་ཤག་ཕུལ་མཁན་མང་པོ་འདུག་ར། ད་པེ་ཤག་སྤྲད་ན་ང་ཚོ་ཁ་ཆུང་ཆུང་གཅིག་ད་ང་ཚོ་འདི་སི་ལིན་ཌར་སྟོན་གྱི་ཡོད་ར། འདི་དཔེ་མང་པོ་འདུག་ར། ཉི་མ་གཉིས་ནང་ལ་གཅིག་རྫོགས་འགྲོ་འདུག་ར། རེད། ཁ་སང་འདི་རག་ཁག་པོ་དཔེ་ཡོད་རེད། ད་ད་ལྟ་རེད། ད་སྟོན་ས་དེ་ལས་སྐད་ཆ་འདྲ་བོ་བཤད་བྱས་ན་རག་གི་འདུག་ར། དེ་འདྲ་སྟོན་ཡ་འགྲོ་དང་ཨ་ནི་ཁ་ཤས་ཀྱིས་ཁྱེད་རང་མོ་ཊ་ལ་སྣུམ་བླུགས་ལབ་ནས་ཟུར་དུ་པེ་ཤག་སྤྲད་ཀྱི་འདུག་ར། མོ་ཊ་ཁྱེར་ནས་ད་མོ་ཊ་ད་རིང་དེ་ཤག་བཅུག་མ་སོང་ར། ཊ་ཊ་སུ་མོ་ཅིག་དེ་ཤག་ཞིག་ཡོད་ར། ཨ་ནི་མོ་ཊ་དང་ཨ་ནི་གུར་དེ་ངའི་པཱ་ལགས་ཀྱི་སྦྱིན་བདག་རེད། མོ་ཊ་པཱ་ལགས་མོ་ཊ་རེད་ར། ཨ་ནི་འོ་དེ་བྱས་ནས་ད་ཨ་འདྲ་ཅིག་གི་ཞལ་འདེབས་ཨ་འདྲ་ད་སོ་སོ་གི་ག་རེ་ཐོན་པ་དེ་རྒྱག་གི་འདུག་རེད། ད་འདི་འདྲ་དུས་ཅིག་ད་ལས་གཞི་འདི་གང་ཡ་རོ། ཅིག་ས་གནས་འགོ་འཛིན་རེད། ད་ག་ནང་བཞིན་མི་མང་རེད། དེ་འདྲ་ད་ཅིག་མི་མང་པོ་ཅིག་གིས་རྒྱབ་སྐྱོར་ག་རེ་འདྲ་གནང་ཡོད་ན། རྒྱབ་སྐྱོར་ད་ས་གནས་འགོ་འཛིན་ལགས་ཀྱིས་དང་པོ་ང་ཚོ་ཉི་མ་གསུམ་དེ་འདྲ་བྱེད་དུས་ཙམ་པ་ལ་ར་དངོས་གནས་དེ་ཁ་ས་དེ་པར་མི་ཤན་ཞུ་དགོས་ཡོད་པ་ང་ཚོས་ཧ་ཡི་གོ་མ་སོང་ར། ཉི་མ་གསུམ་བྱེད་དུས་ཙམ་པ་ལ་ཉི་མ་གསུམ་པ་དེ་ལ་དེ་ཉེན་རྟོག་པ་སླེབས། ཁྱེད་ཚོ་དེ་བྱེད་ཆོག་མ་རེད་ལབ་ནས་སང་ཉིན་ནས་མ་བྱེད་ཨ་ལབ་སོང་ར། ད་མ་བྱེད་ཨ་ལབ་དུས་ཙམ་པ་ད་སེམས་ནས་བཟོད་བྱེད་མ་སོང་། ག་ཅི་ན་ད་ཁོང་ཚོ་སྙིང་རྗེ་དེ་ལ་ཆབ་མདོ་གཏོང་མཁན་དེ་ཚོ་སང་ཉིན་མེད་པ་ཆགས་འགྲོ་ར། ང་ཚོ་ལས་ཁུངས་ལ་འགྲོ་ཡིན་ར། ང་ཚོ་ཨེ་འདྲ་ཅིག་བྱེད་ཀྱི་ཡོད། ཨ་ནི་མ་བྱེད་ལབ་ཀྱི་འདུག་སྐུ་ངོ་ལགས་ག་རེ་བྱེད་ཨ་ལབ་དུས་ཙམ་པ་སྐུ་ངོ་ལགས་ཀྱིས་ཨ་མ་དེ་འདྲ་བྱེད་མཁན་ཡོད་ན་དགའ་བསུ་ཡོད། ཁ་ཆེམས་བྱེད་ཆོག་མ་རེད་ར། ང་ཚོ་གིས་ཁྱོད་ཚོ་ལ་པར་མི་ཤན་སྤྲད་འོ་ལབ་ནས་ཀར་ཅིག་སྤྲད་སོང་ར། ད་ཉི་མ་མང་པོ་འགྲོ་ར། ཀར་དེ་བཏགས་ཡ་དྲན་པ་བྱས་ཤག་ར། མ་གཏོགས་ནང་དུ་ཉི་མ་ཁ་ཤས་ཤིག་བཏགས་ནས་འགྲོ་གི་ཡོད་ར། ཨ་ནི་ཀར་ཅིག་སྤྲད་སོང་། དེ་དཔེ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་ངོ་ནོ་ར། ཨ་ནི་མི་མང་ཚང་མས་ད་རྒྱབ་སྐྱོར་རེད། ངེད་ཀྱི་རྒྱབ་སྐྱོར་རང་རེད་བ། དེ་བཞིན་དེ་རྒྱལ་ད་ཚང་མ་རྒྱབ་སྐྱོར་རང་རེད། རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་ར། ད་རྒྱབ་སྐྱོར་ཡག་པོ་རང་རེད་ཤག་ད་ཡིན་ནའི་ར་མི་ལས་དེ་ཨེ་འདྲ་ར། ཆ་ཚང་ལ་ད་མཛུབ་ང་ལ་རིང་ཐུང་ཡོད་རེད་བ། དེ་ནང་བཞིན་ར་ཆ་ཚང་ལ་ད་ཡག་པོ་ཚོར་དགོས་ཟེར་གྱི་ཡོད་མ། མི་99%ཚག་ད་རྦད་ཁོ་རང་ར་བསྟོད་སྒྲ་རང་བཏང་འགྲོ་འདུག་ར། ཡིན་ན་ཡང་མི་ཁ་ཤས་ལ་མི་འགྲིག་གི་མ་འགྲིག་མཁན་དེ་འདྲས་ཀྱི་ད་ལབ་མཁན་དེ་འདྲས་ཡོད་རེད་ར། ཡིན་ན་ད་ཁོང་ཚོ་ལ་ཁེ་ཡོད་མ་ར། ད་ང་ཚོ་དགོངས་དག་ལབ་ཡ་རེད་ར། ཨ་ནི་ཇ་གཅིག་པུ་བཏང་ནས་ག་རེ་ཆོལ་ལ་པུ་རི་ཡོད་མ་རེད་ཡོད་མ་རེད་འགྲོ་ལབ་མཁན་འགྲོ་ད་ཨེ་འདྲས་ཡོང་གི་འདུག་ར། ད་དེ་ཚོ་ཡོང་སྲིད་པ་ར། ཚང་མ་ཡག་པོ་ཡོང་དགོས་ཁྱབ་ཀྱི་མ་རེད་ལ། གཞན་པ་99%ཚག་ད་ར། དེ་ཁོ་ར་བསྟོད་ར་བཏང་མཁན་དང་རྒྱབ་སྐྱོར་བྱེད་མཁན་མི་ཞིག་ར། ང་ཚོ་ལ་ཅིག་ཨེ་འདྲའི་སེམས་ཤུགས་བཅག་མཁན་དེ་ཅི་ཡང་མི་འདུག་ར། འདི་མཉམ་དུ་ལ་ཨིན་སི་པ་ཡར་ཆགས་མཁན་མང་པོ་འདུག་ད། མ་རེད། ཁོང་ཚོ་གིས་ཨེ་འདྲ་ཅིག་བྱེད་ན་ར་ང་ཚོ་ཁ་ཆེམས་བྱེད་ཀྱི་མ་རེད་ལབ་མཁན་ཤོད་ར། ང་ཚོ་ད་སློབ་ཕྲུག་རོགས་པ་དེ་འདྲ་ཡོད། ང་རང་ཚོ་ཀི་ལ་སི་མེཊ་དེ་འདྲ། ཁ་བཏང་འདི་ད་ངས་ཀྱི་ཁྱེད་རང་མོ་ཊ་ངས་རྒྱག་རོགས་བྱེད་འོ་ལབ་ཡ། ད་ངས་ཁྱེད་རང་ཉི་མ་རྟག་པར་པེ་ཤག་སྤྲད་ན་མཉམ་དུ་ཅིག་ཉོ་འོང་དགོས་ལབ་མཁན་དེ་འདྲ་ཡོད། དེ་མཐོང་ནས་ར་མི་མང་པོ་ལ་སེམས་ཤུགས་སྐྱེ་མཁན་དེ་འདྲ་མང་པོ་བྱུང་སོང་། ད་ད་ལྟ་དེ་ལ་དྭགས་ར། ལ་དྭགས་ལ་ཡ་ཨ་ནི་ཕོ་བྲང་གི་འཁྲིས་ལ་ཡ་ད་ལྟ་ཐུག་ཁོང་ཚོ་གི་གླིང་སྐོར་སྐོར་ལམ་གསར་པ་ཞིག་བཟོས་ཡོད་རེད། ཨ་ནི་དེ་ལ་ཡ་ད་ཅིག་ག་རེ་བོད་པ་ཙམ་མ་རེད། ད་ག་ནང་བཞིན་ཡུལ་མི་ལ་དྭགས་ཀྱི་ད་ག་ནང་བཞིན་ད་ཕྱི་ལོགས་ནས་ཕེབས་ཀྱོག་ད་དེ་འདྲ་མི་མང་པོ་ཅིག་འདུག་སྐོར་ར་ལ་འགྲོ་དུས་ཙམ་པ་ཨ་ནི་དེ་དམིགས་བསལ་གྱི་ཨ་ནི་ཇ་ཞིག་བཏང་གི་ཡོད་རེད། འདི་ལ་དུས་ད་ད་ལྟ་ཇ་བཏང་མཁན་དེ་རྒྱབ་ལ་ཡ་ཨ་ནི་གཙོ་བོ་མི་གསུམ་འདུག་བྱས། ཨ་ནི་དང་པོ་ཉིད་ལ་རྒན་ལགས་མཚན་ལ་ག་རེ་ཞུ་དགོས་ན། ངའི་མིང་ལ་ཀརྨ་བློ་བཟང་ལབ་ཡོད། ལགས། ཨ་ནི་ང་རང་བསོད་ནམས་གླིང་གཞིས་ཆགས་བརྒྱ་ཤོག་གཉིས་པ་གནས་སྡོད་པ་ཡིན། ཨ་ནི་ད་འདི་མང་ཇ་ཕུལ་ཡ་དེ་ང་རང་ཚོ་ནང་མི་གསུམ་གྱི་ངོས་ནས་ཨ་ནི་ཕུལ་ཡོད། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་དེ་ལ་སྐོར་ར་སྐོར་མཁན་ད་ལོ་རྒན་པ་ཨ་ནི་གཞོན་པ་ཨ་ནི་ད་སྤུ་གུ་བྱས་ནས་ཨ་ནི་ཚང་མ་དེ་ཡོང་དུས་ག་ལ་ཨ་ནི་སྐོར་ར་སྐོར་ར་སྐབས་ལ་ད་རྒན་འཁོགས་དེ་ཚོ་ལ་དེ་དཀའ་ངལ་འདྲ་བོ་དེ་འདྲ་ཐུག་ད་ག་ལ་ན་ཡག་མ་དཀའ་ལས་ཡོད་དུས་ཨ་ནི་ང་ཚོ་གསོལ་ཇ་དེ་ཕུལ་ཡ་དེ་བྱེད་ཀྱི་ཡོད་ལགས། ཅིག་ཞོགས་ཀས་ཆུ་ཚོད་ག་ཚོད་ནས་འགོ་བཙུགས་གནང་གི་ཡོད་ན། ད་ཞོགས་པ་ཆུ་ཚོད་4་པ་ལ་ཡར་ལངས་ཀྱི་ཡོད་ར། ཨ་ནི་4་པ་ནས་ཡར་ལངས་བྱས་ནས་ཆུ་ཡར་མར་གྲ་སྒྲིག་བྱས་དང་ད་དེ་ཚོ་ཚང་མ་བྱས་ནས་མོ་ཊ་ནང་བླུགས་བྱས་ནས་ཨ་ནི་5་པ་མ་ཟིན་སྔོན་ལ་དེ་ནང་སླེབས་ཚར་བ་བྱེད་ཀྱི་ཡོད། ཨ་ནི་དེ་ལ་སླེབས་ནས་ཨ་ནི་ཇ་སྐོལ་ཡ་དེ་ཚོ་འགོ་བཙུགས་དེ་འདྲ་བྱེད་ཀྱི་ཡོད། ལགས་ལགས་ལགས། ད་འདི་ལ་དུས་ཙམ་པ་ཞིག་ནམ་རྒྱུན་ད་འདི་མང་ཇ་དེ་མ་བཏང་སྔོན་ལ་ཡ་ནམ་རྒྱུན་ཅིག་ཡོད་རོགས་ག་ལོག་ཕྱག་ལས་དེ་མ་སོང་ག་ནས། ཨ་ལས་ནམ་རྒྱུན་ང་ད་ང་ཅི་ད་ང་རང་ལ་ཊེ་ཝལ་ཨེ་ཇེན་སི་ལ་ཞིག་ཡོད། འདི་ལ་ཞོགས་པ་ཆུ་ཚོད་7་པ་8་པ་ནས་ཡར་ལངས་བྱས་ནས་ཞོགས་སྤུ་གུ་ཡར་མར་སྐྱེལ་དེ་འདྲ་བྱས་ཨ་ནི་དེ་ནས་ང་ལས་ཀ་འགྲོ་བཞག་ཡོད། ཨ་ལས་ཊེ་ཝལ་ཨེ་ཇེན་སི་དེ་རྒན་ལགས་ཀྱི་ཡིན་ན་ག་འདྲ་ཡིན་ན། མི་ཞིག་མེད་ང་འོག་ལས་ཀ་ཅིག་ཨེམ་པ་ལོ་ཡི་རེད་ང་། ལགས་ལགས་ལགས། ད་འདི་ལ་དེ་ཉི་མ་ལ་མི་ག་ཚོད་ཙམ་ལ་ཡ་ཨ་ནི། སྤྱི་ཡོངས་ཀྱི་ད་མི་ཚེས་བཟང་དུས་བཟང་འདི་ཚོ་ལ་ད་མི་1000་བརྒལ་འགྲོ་ཡོད་ས་རེད། ཨ་ནི་ད་ནམ་རྒྱུན་འདི་ལ་མི་500 600་700་ཉུང་དུ་ཡོད་ས་རེད། ག་ལ་ན་ང་ཚོ་ཇ་དེ་བསྐོལ་དེ་དེ་ལ་སྣོད་ཆེན་པོ་བོད་ཇ་ལྔ། མངར་ཇ་ལྔ་བྱས་ནས་ཨ་ནི་10་ད་རྟག་པར་འགྲོ་འདུག་མཚམས་མཚམས་ད་མི་མང་པོ་སླེབས་འདུག་ག་15་ཙམ་འགྲོ་འདུག་འོ་དེ་འདྲ་དེ་འདྲ་འདུག་ལ། ཕ་གིའི་ཞལ་ལག་སྒྲིག་བཞག་རྒྱུ་གང་ལ་ག་རེ་ག་རེ་ཡོད་རེད། ད་དེ་དེ་ཡང་ལ་གཙོས་དེ་རྩམ་པ་དེ་ཡོད་པ་བྱས། བོད་ཇ་བྱས་མངར་མོ་བྱས། ཨ་ནི་དེ་སྒང་ལ་བྷི་རེ་ཌི་བྱས། ཁོང་ཚོ་ཁ་ཤས་ཀྱིས་ཡང་ཕ་ལོ་ནས་ལ་དྭགས་ཀྱི་ཆུ་ལི་བྱས། བག་ལེབ་བྱས། འོ་དེ་འདྲས་ཡོད། ལགས་ལགས་སོ། ལགས་ལགས། ད་རྒན་ལགས་ཀྱིས་འདི་འདུག་སྒྲིག་བྱས་དུས་ཙམ་པ་ཨ་ནི་མི་དེ་ཚོ་ཡང་སོ་སོ་ཟ་ཡ་དེ་འདྲས་འཁྱེར་ཡོང་བྱས་ཕ་གིར། འཁྱེར་ཡོང་འདུག་འདུག་འདུག་ལ། ཚང་མས་སོ་སོ་ག་རེ་ཡོད་ན་འཁྱེར་སླེབས་ནས་འདི་ག་བཞག་ནས་ཁོ་རང་ཚོ་མཆོད་དེ་བྱས་འདུག་ལགས། ལགས་ལགས། འདུག་ད་མང་ཇ་ལྟ་ཡ་འབྱོར་བ་རྒན་ལགས། འདི་གི་བག་ཆགས་བསོད་ནམས་ག་ཚོད་བསགས་དགོས་བསམ་འདུག་ད་མང་ཇ་བཏང་ཡ་འདི་གི་ད་བག་ཆགས་བསོད་ནམས་ག་ལ་གང་འཚམ་ཞིག་འདི་བྱེད་ཀྱི་མེད་ན་བསམ་གྱི་འདུག་ག་ལ་ན་ད་སོ་སོའི་གི་ག་ལ་ན་ཉིན་དང་པོ་ནས་ད་ཅིག་གི་ཀུན་སློང་འདི་གཙང་མ་ཞིག་ཤེས་ནས་ར་ད་ཅིག་ད་འདི་ཨ་ནི་ད་ལོ་ལོ་དཔེར་ན་ཆ་བཞག་པ་ཡིན་ད་འདི་སྐོར་ལམ་འདི་ཐོག་མ་རང་འདུག་སྒོ་ཕྱེ་བ་ཞིག་རེད། བྱས་ཙང་ག་ར་ཨ་ནི་ད་འདི་སྐོར་ལམ་འདི་ལ་ཨ་ནི་ང་ཚོ་ཁ་སང་སྔོན་ལ་ 6་པའི་ཚེས་1་ཆོས་འཁོར་དུས་ཆེན་གྱི་ཉིན་མོ་ཁོ་རང་ཚོ་འདུག་ནང་མི་ངོས་ནས་ཇ་ཞིག་འདུག་བཏང་བ་ཡིན། འདི་གི་གི་བལྟས་བྱས་ནས་ནི་ཡང་འབྲེལ་བ་ཕུལ་མཁན་དང་འདི་ཚོ་བྱས་ནས་ནི་ང་རང་ཚོ་ནང་ཁུལ་ལ་གྲོས་བསྡུར་བྱས་བྱས་ནས་མུ་མཐུད་ནས་གོང་ས་མཆོག་ཕེབས་པའི་བར་ལ་ཅིག་བཏང་བཞག་ལ་ང་ཚོ་གི་ཅིག་སུ་ད་ཅིག་ཚང་མ་ཁ་མཐུན་བྱས་བཏང་བཞག་པ་ཞིག་ཡིན་རོ། ད་འདི་གི་དངོས་གནས་ད་ཅིག་སོ་སོའི་ཚེ་སྔོན་ལས་ཀྱི་བག་ཆགས་ལ་འོ་ར་ད་ཅིག་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཤིག་ཐོབ་ར། ཨ་ནི་མཉམ་དུ་ལ་ཨ་ནི་ད་ཅིག་སོ་སོ་གི་ཚོགས་བསོད་ནམས་ཏོག་ཙམ་བསགས་པ་གི་ཉེར་ལེན་ཅིག་རེད་བསམ་གི་འདུག་ར། ད་དེ་གི་སྡིག་པ་ཏོག་ཙམ་དག་མི་ཡོད་ན་བསམ་གི། ལགས་ལགས། ད་སྡིག་པ་འདི་མ་དག་ཡིན་ལ་རྒན་ལགས་མཚན་ལ་ག་རེ། ཨ་ལས་ངའི་མིང་ལ་བློ་བཟང་ཆོས་ལྡན་ལགས། བློ་བཟང་ཆོས་ལྡན་ལགས། ད་ལུས་ས་རེད། ད་གང་ཅིག་འགྲོ་བཞིན་འགྲིག་རེད། འགྲོ་བཞིན་འགྲིག་རེད། སྐྱོན་ཡོད་མ་རེད། ཡང་གོ་ཨ་ཡང་གོ་ཨ། ཁྱེད་མ་ན་མཉམ་ཡང་སོང་ན་སྐྱོན་ཡོད་མ་རེད། ཤོག་ཁོང་གི་ལེ། ཡང་ལེ། ལགས་ལགས། ད་འདི་ལ་ཚང་མ་ཉི་མ་ལ་མི་ག་ཚོད་སོང་གི་ནི། ཉི་མ་ལ་མི་ཕལ་ཆེར་600་700་ཙམ་མེད་ན། སྐོར་ར་རྒྱག་མཁན་ད་ག་ལ་ན་ཁོ་དུས་ཚོད་དུས་ཚོད་ལས་ཁ་ཤས་སྔ་བ་ནས་ལས་ཨ་ནི་བདུན་པ་ལ་ལོག་འགྲོ་འདུག་ཡང་ཁ་ཤས་བདུན་པ་ནས་ལས་ཨ་ནི་བརྒྱད་པ་དགུ་པ་10་པ་དེ་དུས་ད་མི་གི་གྲངས་ཚད་དེ་ད་ཏན་ཏན་ཧ་གོ་གི་མི་འདུག་ར། ཡིན་ན་ད་རིང་ཆ་བཞག་འགྲོ་ན་ད་ད་ལྟ་ཁོ་ཚོ་འདི་ཊེན་ཀར་འདི་ང་ཚོ་གི་དམིགས་བསལ་འདི་བྱས་བཞག་པ་མ་རེད། ད་ལྟ་ཁོ་ཚོ་ལ་ཚེས་8་ཚེས་10་ཨ་ནི་25་གནམ་གང་ཚེས་པ་15་ལ་ཡ་དེ་ན་ཁོ་རང་ཚོ་ད་ལྟ་རྐྱང་ཕྱག་ཚོགས་པ་ལབ་ཡ་ཞིག་འདུག་འདི་རྐྱང་ཕྱག་ཚོགས་པ་གི་ར་ཨ་ནི་ཁོ་རང་ཚོ་དེ་ལ་རྐྱང་ཕྱག་ཕུལ་ཞིག་འགྲོ་གི་རེད། ད་ད་ལྟ་དེ་ཕར་ནི་འགྲོ་བྱེད་ར་ཚུར་སླེབས་འགྲོ་ཡོད་ཀྱི་རེད། འདི་གི་ར་ཁོ་རང་ཚོ་དེ་གྲ་སྒྲིག་གསོལ་ཇ་གྲ་སྒྲིག་བྱེད་ཡ་དང་འདི་ཚོ་བྱེད་བྱེད་ནི་ཊེན་ཀར་འདི་གང་ཆུ་སླེབས་ཀྱི་འདུག་འདི་སླེབས་དུས་ར་ཨ་ནི་འདི་བརྒྱུད་ནས་ཡང་ང་ཚོ་ལ་ཆུ་ལེན་ཡ་དང་འདི་ཚོ་ལ་དཔེ་ཕན་ཐོགས་པོ་འདུག་འདི་བྱེད་ར་ཨ་ནི་སྤྱིར་བཏང་ད་ཁོ་རྟག་པར་ར་བཤད་ན་ང་ཚོ་གི་ད་འདི་ང་ཚོའི་དུས་ཆེན་ཁྱད་པར་ཅན་ཞིག་ཡོད་ར། 15་གནམ་གང་ཚེས་8་འདི་ཕུད་པའི་སྐད་རྟག་པར་ར་ཞིག་ང་ཚོ་བཏང་བསྡད་དུས་མི་300་400་ཨེ་འདྲ་འདི་འདྲ་འདྲ་བོ་ཅིག་རྟག་པར་ར་ཞིག་སླེབས་བསྡད་ད་འདི་ལས་དུས་ད་ལྟ་དཔེ་ཆ་ཅིག་ང་ཚོ་དུས་རྒྱུན་དུ་ནས་རོ། ཅིག་མི་སྒེར་ཅིག་གིས་ད་དང་དུ་ལེན་བྱས་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་ཡས་རེད། ད་ག་ནང་བཞིན་ཅིག་སོ་སོའི་རྩ་དོན་ངང་ལས་ཀ་བྱས་ཆོག་ར། འདི་སྒེར་ལ་ཡི་ག་ཚོད་གལ་ཆེན་པོ་ཟིག་ཡིན་ན། ད་འདི་དཔེ་མི་སྲིད་གལ་ཆེན་པོ་བརྩི་དགོས་ལ། ག་ལ་ན་ད་ང་རང་འདྲ་བོ་ཞིག་བྱས་ཙང་ཨ་ནི་ཅིག་གི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ཕ་མས་ཀྱི་ཨ་ནི་ཅིག་གི་ད་རྒྱབ་སྐྱོར་དབང་གིས་ཨ་ནི་བོད་ཁྱིམ་ལ་སློབ་སྦྱོང་བྱེད་ཡ་ཐོབ་ར། སློབ་སྦྱོང་བྱེད་པའི་སྐབས་དེ་ལ་ང་ཚོ་མང་ཆེ་བ་ད་བོད་ཁྱིམ་ནང་ལ་སོ་ཤལ་སར་ཝིས་བྱེད་མཁན་བྱས་ཙང་ག་ར་ད་ཅིག་ག་བ་འགྲོ་ཞིག་ན་ར་ཅིག་ཆབ་སྲིད་ཀྱི་ཐོག་ནས་ནི་རེད་ར། ཨ་ནི་ཅིག་དེ་མིན་པའི་གི་ནི་སྤྱི་ཚོགས་ཙག་ཙིག་གི་ཐོག་ནས་ར་ཨ་ནི་ཞབས་ཕྱི་ཞུས་དེ་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གི། དེ་མཉམ་དུ་ལ་ཨ་ནི་ང་ཚོ་ད་ལྟ་སྔོན་མའི་གི་ལམ་སྲོལ་ལ་ཡོད་རེད་ར། ཨ་ནི་སོ་སོའི་གི་སྤྱི་པའི་ལས་ཀ་དེ་ར་དངོས་གནས་ཁོ་རང་གི་སོ་སོའི་གི་ད་ག་ལོ་རེད། སེམས་གཅིག་བློ་གཅིག་བྱས་བྱས་བྱས་པ་འདྲ་བོ་བྱས་ན་ཨ་ནི་སོ་སོའི་ལུས་ལ་ན་ཚ་མྱོང་བ་ར། ཨ་ནི་སོ་སོའི་གི་ར་ཨ་ནི་ད་ཅིག་སྒེར་གྱི་ལས་དོན་དེ་ཚོ་མཉམ་དུ་ལ་སྒྲུབ་འགྲོ་གི་ཡོད་པ། འདི་སྔོན་མའི་གི་གསུང་གི་ཡོད་དེ་འདི་འདྲ་བོ་འདྲ་བོ་ཞིག་ཆགས་འགྲོ་གི་འདུག་བསམ་གི་འདུག་ལགས། དེ་དཔེ་མི་སྲིད་གལ་ཆེན་པོ། ལགས་སོ། ཡ་ལགས་སོ་རྒན་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ང་ཚོ་ད་ལྟ་ནང་མི་ལ་ཨ་ནི་རྣམ་པ་ཚོ་ཕེབས་བྱས་ཨ་ནི་འདི་འདྲས་ཀྱི་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ། གོ་བ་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 རྒན་ལགས་ཐུགས་རྗེ་ཆེ། ཨ་ཅག་མིང་ག་རེ། ངའི་མིང་ལ་ཀུན་བཟང་སྒྲོལ་མ་ལགས། ཀུན་བཟང་སྒྲོལ་མ་བྱས་ན་ཨ་ཅག་གཉིས་མིང་གཅིག་པ་འདུག་ང་ཀུན་བཟང་བསྟན་འཛིན་བྱས། ཨ་ཅག་མིང་ཀུན་བཟང་སྒྲོལ་མ་བྱས། ད་འདི་རེད་ཤག་ག་རེ། ཉི་མ་གཅིག་ལ་རོ། ལགས། ཨ་ཅག་ཧ་ཡང་ཇ་ག་ཚོད་བཟོ་གི་ཡོད། ཉི་མ་གཅིག་ལ་ར་ཞོགས་ཀས་ཧ་ཡང་10་བཟོ་གི་ཡོད་ར། ཇ་མངར་མོ་ལྔ་བོད་ཇ་ལྔ་བྱས་ར། ཨ་ནི་དགོང་དག་བོད་ཇ་གཉིས་མངར་མོ་གཉིས་བྱས། ཉི་མ་གཅིག་ལ་ཧ་ཡང་14་ཅིག་བཟོ་གི་ཡོད་ར། 14། དེ་ནམ་རྒྱུན་རྒྱུན་ལྡན་རེད་བ་ལ། ཨ་ནི་ཚེས་བཟང་དུས་བཟང་ཉིན་མོ་ད་ཨ་ནི་གྲངས་ཀ་ཟེར་མི་འདུག་ཕལ་ཆེར་20་ཙམ་འགྲོ་གི་མེད་ན་ལ། དཔེ་མང་པོ་འགྲོ་གི་འདུག་ཁ་ཆེ་མི་དཔེ་མང་པོ་སླེབས་ཡོད་ར། ནམ་རྒྱུན་རྒྱུན་ལྡན་ད་ཧ་ཡང་14་ཏག་ཏག་རེད་ཤག་ཨ་ནི་ཏོག་ཙམ་ལྷག་གི་འདུག་ཏོག་ཙམ་ཏོག་ཙམ་ཉུང་འགྲོ་གི་འདུག་དེ་ཉུང་ཡ་ད་ཞེ་དྲག་མེད་རེད། ད་ལྷག་ཡ་མང་པོ་ཆགས་ཀྱི་འདུག། ལགས།